བདེན་པ་ཟེར་མཁན་ཁོ་ལ་ནུས་པ་ཅིག་ཡོད་རེད། བདེན་པའི་མཐའ་འོད་གསལ། ད་བདེན་པའི་མཐའ་གསལ་ཡ་དེ་བདེན་པ་རེད་ཟེར་ནས་ཁོ་རང་རང་བཞིན་གྱིས་ཅིག་ཤིང་འབྲས་སྨིན་པའི་བཟོ་འདྲ་ཅིག་ཕལ་ཆེར་ཁག་པོ་རེད། གང་ལྟར་ཨ་མདའ་འདི་མིའི་སྤྱི་ཚོགས་དང་འབྲེལ་བའི་བདེན་པ་ཞིག་བཤད་ཀྱི་ཡོད་པ་ཡིན་དུས་སྤྱི་ཚོགས་ཀྱི་བྱ་སྤྱོད་ལ་འབྲེལ་བ་ཡོད་རེད་པ། སྤྱི་ཚོགས་ཀྱི་བྱ་སྤྱོད་བཟང་པོ་ཞིག་བྱུང་བ་ཡིན་ན། སྤྱི་ཚོགས་དང་འབྲེལ་བའི་བདེན་པའི་མཐའ་གསལ་ཡག་ཁོ་བདེ་བླག་ཏུ་འགྲུབ་ཡག་ཅིག་ཡོང་གི་རེད་པ། སྤྱི་ཚོགས་དང་འབྲེལ་བའི་བདེན་པའི་མཐའ་གསལ་བ་ལ་སྤྱི་ཚོགས་ཀྱི་བྱ་སྤྱོད་ཡག་པོ་མ་བྱུང་ན་ཡང་ཁོ་དེ་འདྲ་ཆུག་ཡོང་གི་རེད་པ། ད་ང་ཚོ་གཟབ་གཟབ་བྱེད་དགོས་རེད་ཤག་ང་རའི་ངོས་ནས་གཟབ་གཟབ་བྱས། ང་རང་ཚོ་བོད་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པས་གཟབ་གཟབ་བྱེད་དགོས་པ་དཔེ་གལ་ཆེན་པོ་རེད། དཔྱིད་གསུམ། དཔྱིད་ཟླ་བརྒྱད་རེད། དཔེ་ལ་ཡོད་པ་ནང་བཞིན་བྱས་བྱས་ནི་ལྷོད་ཡངས་སྒང་ལ་ཕྱིན། ཡང་ན་བློ། ཡི་གེ་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ནས་ཕྱོགས་རེ་བའི་བསམ་བློའི་སྒང་ལ་ཕྱིན་པ་ཡིན་ན་ཨེ་ནི་མགོ་ལོག་བརྩི་གི་རེད། སོང་། ཨ་ཡ་འདི་འདྲ་ཞིག་རེད།